རྒྱ་ཆེ་བའི་ཤེས་ལྡན་དད་ལྡན་པ་དང་གཙོས་བྱས་པའི་དེ་ནས་འཛམ་གླིང་ཡུལ་གྲུ་ཁག་ལ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ཚང་མ་དེ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་རྒྱུ་ཡིན། ད་རེས་འདིའི་ནང་ལོགས་ལ་སྐད་ཆ་འགའ་ཤས་བཤད་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཉེ་བའི་ཆར་ནས་སྐུ་སྒེར་ཡིག་ཚང་གི་ད་ལྟ་ཡི་གེ་ཅིག་བཏོན་བཞག་རེད། དེ་ད་སྤྱི་ཚོགས་ཐོག་ལ་ཡ་ས་ཁྱབ་རྡོ་ཁྱབ་འདྲ་པོ་ལྟ་བུ་ཆགས་ཏེ། དེ་ད་ཏཱ་ལའི་བླ་མའི་གི་དྲ་རྒྱ། ལས་ཁུངས་ཀྱི་དྲ་རྒྱ་བྱས། དེ་ནས་ད་སྤྱིར་བཏང་གི་སྤྱི་ཚོགས་ཀྱི་དྲ་རྒྱ་མང་པོ་ཅིག་ནང་ལ་དེ་དར་ཁྱབ་མང་པོ་ཅིག་འགྲོ་བསྡད། དེ་ཡིན་དུས་དེའི་ཐོག་ལ་ཡ་ད་ང་ཚོའི་ཤེས་ལྡན་དད་ལྡན་པ་ཡིན་ན་འདྲ། ད་ཅིག་ཤེས་ལྡན་ལ་དད་ལྡན་པ་དེ་ཚོ་ལ་ཡ་ཅིག་ཚོར་བ་ལེན་མཁན་གྱི་མང་པོ་ཅིག་གིས་ད་དེའི་ཐོག་ལ་ང་ཚོ་ག་རེ་བཤད་ཡོང་བསམ་བསམ་འདྲ་བོ། ཚོར་བ་འདྲ་ཅིག་ག་རེ་ཡོད་ན་བསམ་བསམ་འདྲ་ཅིག་གི་མི་མང་པོ་ཅིག་སྒུག་བསྡད་ཡོད་པ་ཅིག་དུས་སུ་ཆགས་བསྡད། དེ་ཡིན་དུས་དེ་འདི་གི་ད་ཅིག་རེ་འདོད་ལ་སྟོང་ཟད་དུ་མི་འགྲོ་བ། ཨ་ནི་ངས་དེ་སྐད་ཆ་འགའ་ཤས་ཅིག་བཤད་དགོས་སོང་ཡ་གི་གོ་སྐབས་དུས་སུ་བྱུང་སོང་ཟེར་ཞུ་བ་ཅིག་དུས་སུ་ཡིན། དེ་ནས་ད་ཏཱ་ལའི་བླ་མའི་གི་སྐུ་སྒེར་ཡིག་ཚང་ནས་ཡི་གེ་ཅིག་བཏོན་བཞག་རྒྱུ་དེ། ད་དེ་གཙོ་བོ་དེ་ག་རེ་ཟེར་ན། ཏཱ་ལའི་བླ་མ་གི་ལོ་འགའ་ཤས་སྔོན་ལ་ལྷ་དང་བླ་མ་ལ་སོགས་དགའ་བ་བྱེད་ཟེར་མཁན་གྱི་ཚིག་དེ་ལས། ད་ཚང་མས་ཤེས་བསྡད་པ་འདྲ་བོ་ཅིག་རེད། ད་ཅིག་ཤེས་པ་རང་བཞིན་དུ་གནས་ངེས་ཡིན་ན། ད་ཏཱ་ལའི་བླ་མའི་གི་དེ་ནས་པའི་བྱང་ཆུབ་ཀྱི་སྤྱོད་འཇུག་ཆེན་པོ་བཤད་དུས་སྐབས་ལ་ཡ། དེ་ནས་བྱང་ཆུབ་སེམས་གདམས་པ་གནང་དགོས་པ་རེད་བ། དེ་དུས་སྐབས་ལ་དེ་ནས་ད་ཅིག་ཤེས་ལྡན་པ། ཅིག་སེམས་ཅན་ཉམ་ཐག་པ་སྙིང་རྗེ་གི་ཡུལ་ཅིག་བཞག་ནས། ཨ་ནི་དེའི་དཔེ་དེ་བློས་གཏོང་འདྲ་བོ་ཅིག་བྱས་པ་ཡིན་ན་འགྲིག་མི་འདུག་ད་དེ་སྙིང་རྗེ་གི་ཡུལ་རེད་ཤག་ཟེར་ཡ་འདྲ་བོ་ཅིག་སྐད་ཆ་ཅིག་ད་བྱུང་བ་རེད། དེའི་ཐོག་ལ་ཡ་ད་སྐབས་དེ་དུས་ཡིན་ན་ང་རང་དེ་གི་སྐད་ཆ་འདྲ་བོ་ཅིག་དེ་འདྲའི་གི་ཚོར་བ་ལེན་རྒྱུ་བྱུང་སོང་། ད་དེ་ལ་ཡ་ཅིག་མང་པོ་ཅིག་ཚོར་བ་ལེན་མཁན་ཡོད་རེད། ད་ཤེས་ལྡན་དད་ལྡན་པ་མ་ཡིན་མཁན་གྱི་མང་པོ་ཅིག་གི་ཚོར་བ་ལེན་མཁན་བྱུང་ཡོད་རེད། ཨ་ནི་ཤེས་ལྡན་དད་ལྡན་པ་ས་ཆ་ལ་ཡིན་ན་ད་ཅིག་ཤེས་ལྡན་པའི་གི་པགས་པ་འདྲ་ཅིག་གྱོན་ནས། ད་སྤྱི་ཚོགས་ཀྱི་ཅིག་འཁྲུག་ཆ་དོད་པོ་དེའི་ནང་ལ་གོ་སྐབས་འདྲ་མི་འདྲ་ཟེར་མཁན་གྱི་མི་འགའ་ཤས་ཅིག་གིས་དེའི་ཐོག་ལ་ད་ཞེ་པོ་འགའ་རྒྱབ་ཀྱི་རེད། དེ་ནས་ཏཱ་ལའི་བླ་མ་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་རྣམ་སྤྲུལ་རེད་ཟེར་ལབ་ནས། དེའི་ཐོག་ལ་ཡ་དེ་ནས་ཧ་ལམ་ཅིག་འགྱུར་བ་ཏཱ་ལའི་བླ་མ་བཟང་སྤྱོད་ཀྱི་ཆ་ནས་འགྱུར་བ་ཆེན་པོ་ཞེ་པོ་ཅིག་འགྲོ་བསྡད། དེ་ནས་ལོ་དེ་ནས་བཅུ་ཕྲག་འགའ་ཤས་ཅིག་གི་ཏཱ་ལའི་བླ་མའི་གི་ཤེས་ལྡན་དམ་དྲག་བྱེད་ཡ་དེ། དེ་ནས་དམིགས་ཡུལ་འདྲ་ག་རེ་ཡིན་ཧ་གོ་མ་སོང་། ད་རེས་ཧ་ལམ་དཔེ་དོགས་པ་དང་དཀའ་ངལ་ཞེ་པོ་ཅིག་སེལ་སོང་། དེ་ནས་དཔེ་མི་སྲིད་ཀྱི་སྐལ་བ་བཟང་པོའི་གི་གོ་སྐབས་ཐོབ་སོང་ཟེར་གི་ད་སྐད་ཆ་བཤད་མཁན་ཅིག་ད་མངོན་གསལ་དོད་པོ་འདྲ་དེ་རེད། ད་དེ་ཁོ་ཡོངས་གྲགས་ཀྱི་ཐོག་རེད་མ་གཏོགས་ངའི་ཚོར་བ་ལེན་པ་དེ་འདྲ་ཅིག་མ་རེད། དེ་ད་སྤྱི་ཚོགས་དྲ་རྒྱ་ཡོངས་སུ་རྫོགས་པའི་ཐོག་ལ་ཡ་དེ་ཁྱབ་དང་ཁྱབ་བཞིན་པ་ཅིག་རེད། ད་དེའི་རྒྱུ་མཚན་ལ་དེ་ནས་དེ་ཏཱ་ལའི་བླ་མའི་གི་ད་རེས་སྐུ་སྒེར་ཡིག་ཚང་གི་ཡི་གེ་འདྲ་པོ་ཅིག་ཁ་གསལ་པོ་བཟོ་མ་བསྟན་དགོས་གཙོ་བོ་དེ་རྒྱུ་མཚན་དེ། དེ་ད་མི་དེ་འདྲའི་གི་རེ་ཟུང་ཅིག་གི་འགྲེལ་བཤད་ཚོར་བ་ལེན་སྟངས་ཀྱི་ས་ཆ་ནས་དེ་ནས་ཡི་གེ་དེ་དེ་སླེབས་པ་རེད། ཡིན་ན་ཡང་ད་ང་ཚོ་ཤེས་ལྡན་དད་ལྡན་པ་བརྒྱ་ཆ་95དང་ལྷག་ཅིག་གིས་དེ་ནས་ཤེས་ལྡན་ཟེར་མཁན་དེ་རྗེ་བཙུན་འཇམ་པའི་དབྱངས་ཀྱི་རྣམ་སྤྲུལ་དང་ལྷ་བཙུན་དཔེ་རང་གི་དེ་ནས་དད་པ་དད་ཆོས་བྱེད་ས་དེ་དཔེར་ན་སྐྱབས་གནས་ཡང་དག་པ་ཅིག་ཡིན་པ་དེ་ཆོས་ཅན་དེ་ཏཱ་ལའི་བླ་མས་ཁྲིད་ནས་དགོས་ཀྱི་མ་རེད། དེ་ཤེས་ལྡན་པ་གི་དང་པོ་ནས་དེ་ནས་ང་ཚོ་སྲུང་མ་ང་ཚོའི་སྲུང་མ་ང་ཚོ་བསྟེན་གྱི་ཡིན་ཟེར། ང་ཚོ་བླ་མ་ང་ཚོ་གི་དད་གུས་བྱེད་ཀྱི་ཡིན་ཟེར་ལབ་ནས་ལོངས་སྤྱོད་ཀྱི་རེད་མ་གཏོགས་ཅིག་གི་ཏཱ་ལའི་བླ་མས་གི་ཆོས་ཅན་སྤྲད་མ་སོང་། ཏཱ་ལའི་བླ་མས་གི་འདྲེ་དང་ཨ་ནི་སྡིག་པ་ཅན་རེད་ཟེར་ལབ་ནས། ཨ་ནི་དེ་གི་རྒྱུ་རྐྱེན་ལ་བརྟེན་ནས་ཏཱ་ལའི་བླ་མས་ང་ཚོ་དེ་ལ་ཆོས་ཅན་གྱི་ཨ་ནི་དཔེ་ལྷ་ཡིན་པ་ཆོས་ཅན་གྱི་སྤྲད་དགོས་ཡོད་ཟེར་ན། ང་ཚོ་དང་པོ་ནས་ཡར་ལངས་ས་དེ་ས་ཆ་དེ་ག་ལ་དེ་ལངས་ཡོད་མ་རེད། དེ་མེད་པ་སོང་ཙང་དེ་ནས་རེ་ཟུང་ཅིག་གིས་ད་དེ་འདྲའི་གི་ཚོར་བ་ཏཱ་ལའི་བླ་མས་ཁྲིད་ནས་དེ་ནས་དཔེ་ལྷ་དང་ལྷ་ཚད་ལྡན་ཡིན་པ་ཅིག་གི་འོ་དེ་འདྲའི་ཆོས་ཅན་དགོས་དེ་དགོས་ངེས་གི་རེ་ཟུང་ཅིག་གིས་ད་སྐད་ཆ་མང་པོ་ཅིག་ན་ནིང་གི་ཉིན་དེ་དུས་སུ་བསྟན་རེད། དེ་ད་མི་ཤེས་ལྡན་དད་ལྡན་པའི་ས་ཆ་མི་རེ་ཟུང་ཅིག་གི་གནས་ཚུལ་རེད་མ་གཏོགས་ཅིག་གི་བརྒྱ་ཆ་95དང་ལྷག་ཅིག་གི་ད་གནས་ཚུལ་དེ་རྩ་བ་ནས་ཡོད་མ་རེད། འོ་དུས་སུ་རེད། དེ་ཡིན་དུས་ད་ཏཱ་ལའི་བླ་མས་གི་ད་ལྟ་བཤད་བསྡད་པ་དེ་ཤེས་ལྡན་དད་ལྡན་པའི་གི་ས་ཆ་ལ་ཡིན་ན་ཏཱ་ལའི་བླ་མས་ཁ་སང་ཁ་ཉིན་ཡིག་ཆ་བསྟན་བཅོས་དེ་ལ་ང་ཚོ་དམིགས་བསལ་གི་དེ་ནས་ཏཱ་ལའི་བླ་མས་གི་ད་ཞེ་པོ་ཅིག་གི་ཡག་པོ་ཆགས་ཤག་ཨ་ནི་ཏཱ་ལའི་བླ་མས་གི་དེ་ནས་བསམ་ཚུལ་གསར་པ་ཅིག་བསྟན་སོང་ཟེར་ན་ང་ཚོས་དེ་ཐུགས་ཁ་ལ་དོགས་པ་གསར་པ་བྱེད་གང་ཡོད་མ་རེད། ད་ད་ལྟ་གི་དུས་ཚོད་ས་ཆ་ཡིན་ན་ཤེས་ལྡན་པ་ཟེར་མཁན་དེ་དཔེ་མི་སྲིད་གི་དཔེ་སྤྱི་ཚོགས་དེ་དེ་ནས་རང་རང་གི་བླ་མ་རང་གིས་བསྟེན། རང་གི་ཆོས་བརྒྱུད་རང་གིས་སྐྱོང་རེད་བ། རང་གི་སྲུང་མ་དང་ཨ་ནི་ཅིག་ག་རེ་ཡིན་ན་ཡི་དམ་ཡིན་ན་རང་གིས་ཆོས་མཆོད་འབུལ་བྱེད། འོ་དུས་སུ་བསྡད་དེ། དེ་གི་ཐོག་ལ་ཡ་ད་ཅིག་དམིགས་བསལ་གི་ཏཱ་ལའི་བླ་མའི་གི་དེ་ནས་ཆོས་ཅན་དང་ཏཱ་ལའི་བླ་མའི་གི་ངོས་འཛིན་དེ་འདྲའི་རྩ་བ་ནས་དགོས་གི་མ་རེད་ཟེར་བ་གཅིག་འདུག་ཟིན། དེ་ནས་ཁ་ཚོ་ཁ་ཉིན་ཡི་གེ་བསྟན་བཞག་རྒྱུ་དེ་ནང་ལ་བྱས་པ་ཡིན་ན། དེར་བརྟེན་ཏཱ་ལའི་བླ་མས་ག་རེ་བཤད་འདུག་ཟེར་ན། ད་ང་སྔོན་མ་ནས་དམ་བཅའ་བྱས་པ་དེ་རྒྱལ་བ་ལྔ་པ་གི་ལས་ཀ་གི་འཕྲོ་དེ་ལ་ཡ་ཨ་ནི་ངས་མཇུག་སྐྱོང་བྱས་ནས། ཨ་ནི་ཅིག་ད་ལྟ་ས་ཆ་ལ་ཡང་ང་འགྱུར་བ་གང་ཡང་མེད། དེ་ནས་དེ་གི་སྔོན་མ་སྐད་ཆ་བཤད་བཞག་རྒྱུ་དེ་གི་དེ་ནས་ལོན་འདྲེ་འདྲ་བྱས་ནས་སྤྱི་ཚོགས་ནང་དེ་འདྲའི་ཐད་སོང་ཟེར། དེ་ནས་ང་གི་ས་ཆ་ལ་སྐད་ཆ་དེ་གཙང་མ་ཡིན་ཟེར། འོ་དེ་དུས་སུ་ཏཱ་ལའི་བླ་མའི་ཡི་གེ་དེ་ནང་ལ་ཁ་གསལ་པོ་བྲིས་འདུག་བ། རེད། ངོ་མ་རེད། ཏཱ་ལའི་བླ་མ་རྒྱལ་བ་ལྔ་པ་གི་ད་གཅེས་འཛིན་ཡིན་ཟེར་ལབ་གི་རེད། ཡིན་ན་ཆོག་གི་རེད། མ་ཡིན་ན་ཆོག་གི་རེད། ག་རེ་ཡིན་ན་བྱེད་དགོས་རེད། དེ་ང་ཚོ་བོད་པའི་གི་བོད་བརྒྱུད་ནང་བསྟན་གི་ཆོས་ལུགས་ནང་ལ་བྱས་པ་ཡིན་ན། ད་སྤྲུལ་སྐུ་གི་ལོ་རྒྱུས་དང་གདུང་རྒྱུད་དང་ཅིག་མང་པོ་ཅིག་བྱུང་ཡོད་རེད། དེ་ཚོ་ཚང་མ་ད་ལྟ་བར་དུ་ད་རྒྱུན་ཐོག་ནས་ག་ལ་གང་འཚམ་མཉམ་དེ་འགྲོ་བསྡད་རེད། དེའི་ནང་ལོགས་གི་ད་ཆ་ཤས་ཅིག་ཏཱ་ལའི་བླ་མ་རེད་དེ། ཡིན་ན་ཏཱ་ལའི་བླ་མ་རྒྱལ་བ་ལྔ་པ་ཟེར་མཁན་དེ་སྐད་ཆ་བཤད་ན་དུས་རབས་16པའི་གི་དེ་འདྲའི་གི་ད་ནང་ལོགས་ཀྱི་སྐད་ཆ་ཅིག་རེད། ལོ་900 500ཅིག་གི་ནང་ལོགས་ཀྱི་སྐད་ཆ་རེད། དེ་སྐད་ཆ་དེ་ཏཱ་ལའི་བླ་མས་གི་ངས་བདག་པོ་རྒྱག་ཐུབ་ཡ་དཀའ་ལས་ཁག་པོ་རེད་བསམ་དྲན་གི་འདུག་རྒྱག་དགོས་ཡ་ཡོད་མ་རེད་ད། ཡིན་ན་དེ་ལ་ཅིག་ཟ་ཡ་འཐུང་ཡ་འདྲ་ཡོད་སོང་ན་ཁོ་རང་དེའི་བརྗོད་པ་དེ་ཡིན་ལ་ནི་ཟ་ཡ་འཐུང་ཡ་དེ་ཟ་ན་འགྲིག་གི་རེད་བ། མ་གཏོགས་ཅིག་གི་དེའི་ལས་ཀ་ལྷག་མ་དེ་བྱེད་ཐུབ་མཁན་དེ་ད་འཛམ་བུ་གླིང་འདི་གི་དེ་འདྲའི་རྗེས་འཇུག་ལ་བྱུང་ཡོད་མ་རེད། སྲིད་གཞུང་བཙན་མཁན་ལ་བྱུང་ཡོད་མ་རེད། དེ་ནས་དམར་ཤོག་གི་ཡིན་ན་འདྲ། ཨ་ནི་སྤྱི་ཚོགས་རིང་ལུགས་ཡིན་ན་འདྲ། དམངས་གཙོའི་རིང་ལུགས་འདྲ། སུ་གང་ཅིག་གི་དེ་འདྲའི་ཡོད་པའི་ལོ་500 600གི་དེ་ནས་ལས་ཀ་ལྷག་མ་དེ་མཇུག་སྐྱོང་ནས་འགྲོ་ཐུབ་མཁན་དེ་ཧ་ལམ་དཀའ་ལས་ཁག་པོ་རེད་དེ། དེ་ཏཱ་ལའི་བླ་མ་ཁོ་རང་ཡིན་པ་ཡིན་ན་ད་ལོ་50 60གི་སྔོན་ལ་དེ་ནས་ཡིད་ཆ་སྤྱི་ཚོགས། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དེ་ནས་སྤྱི་ཚོགས་ཀྱི་ཁོར་ཡུག་ར་བ་ན་བསྡད་ཀྱི་མེད་ཟེར་ནས། དེ་ནས་བོད་ཟེར་མཁན་དེ་དཔེ་རང་བཙན་གཙང་མ་ཡིན་ཟེར་ནས་ཡིད་ཆ་གི་སྤྱི་ཚོགས་ནང་ལ་སླེབས་རེད་བ། དེ་ནས་བོད་ཡིད་ཆ་སྤྱི་དེ་བོད་གི་ལ་ཡོད་ན་གསེར་ཡོད་ན་འདྲ། དངུལ་ཡོད་ན་འདྲ། ལྕགས་ཡོད་ན་ཡོངས་སུ་རྫོགས་པ་ཁ་ན་དེ་ནས་ཡིད་ཆ་སྤྱི་ཚོགས་སླེབས། དེ་ནས་ཏཱ་ལའི་བླ་མ་ཁོ་རང་གི་རྩ་དོན་ནི་རང་བཙན་ཡིན་ཟེར་ནས་སླེབས་པ་རེད། དེ་ཕྱི་ལོགས་ལ་དཔེ་དེ་དེ་ནས་སླེབས་ནས་སོང་སྟེ་དེ་ནས་དཔེ་ཕྱི་རྒྱལ་གྱི་གསར་འགྱུར་ཁང་ཡོངས་རྫོགས་ལ་ཡང་དེ་གསལ་བསྒྲགས་བྱས་པ་རེད། ད་དེ་ཚོ་ད་ཏཱ་ལའི་བླ་མས་ངོ་མ་ཏཱ་ལའི་བླ་མ་ཁོ་རང་ཤི་མི་གཅིག་མ་ཤི་གི་ཚེ་སྟོད་དང་ཚེ་སྨད་ཀྱི་ལས་ཀ་ཅིག་རེད། ཨ་ནི་ཐོག་མའི་གི་རྩ་བའི་དམ་བཅའ་རེད། དེ་གི་དོན་དག་ལ་ཡིན་ན་ད་བོད་རིགས་སྤུན་ཟླ་མང་པོ་ཅིག་གིས་བློས་བཏང་བ་བྱས། ཏཱ་ལའི་བླ་མ་ཁོ་རང་ཡིན་ན་དེའི་ཐོག་ལ་དུས་ཚོད་མང་པོ་བྱས། དེ་གི་རྩ་དོན་འདྲ་པོ་ཅིག་ཡིན་པ་ཡིན་ན་ད་དངོས་གནས་དྲང་གནས་རྒྱབ་སྐྱོར་བྱས་པ་ཡིན་ན་འོས་ཤིང་འཚམ་པ་རེད། ད་འོས་ཤིང་འཚམ་པ། ད་ཨང་དང་པོ་དེ་ཅིག་དེ་ཚོ་མཇུག་སྐྱོང་བྱས་ཏེ་ཏཱ་ལའི་བླ་མའི་གི་འོས་ཤིང་འཚམ་པ་དང་འོས་འགན་དེ་དེ་ནས་བླ་ན་མེད་པའི་འོས་འགན་དེ་དུས་སུ་ཆགས་བསྡད། དེ་མ་གཏོགས་སུ་བྱས་པ་རྒྱལ་བ་ལྔ་པ་སྐབས་ལ་དེ་འདྲ་ཅིག་སྐད་ཆ་བཤད་བཞག་རྒྱུ་དེ་ཚོ་ཡོངས་སུ་རྫོགས་པ་དེ་དེ་ནས་ཏཱ་ལའི་བླ་མས་མཇུག་སྐྱོང་བྱས་མ་ཐུབ་ན་འགྲིག་གི་རེད། གཅིག་བྱས། གཉིས་ནས་ཡིན་ན་དེ་ནས་1950 ང་གྲངས་ནས་བཟུང་སྟེ་དེ་ཏཱ་ལའི་བླ་མའི་སྤྱི་ཚོགས་ནང་ལ་ག་རེ་བྱུང་སོང་བ། དེ་ནས་སྐུ་དྲག་དང་ཏཱ་ལའི་བར་གྱི་རྙོག་དྲ། བློ་སྒྲིག་འཛུགས་དང་ཏཱ་ལའི་བར་གྱི་རྙོག་དྲ། བཀའ་བརྒྱུད་ནང་ཁོངས་ཀྱི་རྙོག་དྲ། ཚོ་ཁག་13གྱི་རྙོག་དྲ། ཆུ་བཞི་སྒང་དྲུག་གསར་རྙིང་གི་རྙོག་དྲ། ལྷ་སྲུང་བསྟན་སྐྱོང་གི་རྙོག་དྲ་ཡོངས་སུ་རྫོགས་པ་འདི་བཟོ་མཁན་འདི་གནམ་ནས་མར་ཟག་རྒྱུ་མ་རེད། ས་ནས་སྐྱེ་རྒྱུ་མ་རེད། སུ་གང་གིས་བཟོ་རྒྱུ་མ་རེད། ཏཱ་ལའི་བླ་མ་རང་གིས་བཟོས་པ་རེད་དེ། དེ་གི་མཐའ་མཇུག་ལ་ཡང་དེ་ནས་ཆོས་ལུགས་ཆོས་ལུགས་དང་མི་མཐུན་པ། སྤྱི་ཚོགས་སྤྱི་ཚོགས་ཀྱི་ནང་ཁོངས་ལ་མི་མཐུན་པ། ཆབ་སྲིད་མི་སྣ་ནང་ཁོངས་ལ་མི་མཐུན་པ། མི་མང་པོ་གི་ཚེ་སྲོག་གི་བློས་གཏོང་བྱེད་དགོས་པ། མི་མང་པོ་གི་མི་ཚེ་གི་འགྲོ་སྟངས་བརླག་དགོས་པ། སྤྱི་ཚོགས་འཆམ་མཐུན་གྱི་ད་ལྟ་ཁ་ཚོ་ད་རེས་ཀྱི་ལྟ་ན་དེ་པའི་སྤྱི་ཚོགས་ནང་ལ་བྱས་པ་ཡིན་ན། ད་ཁ་ཚོ་ད་རེས་ང་ཚོ་མི་སྤྱི་ཚོགས་ཀྱི་དྲ་རྒྱ་ནང་མཐོང་དེ་དར་དམར་དར་ནག་དང་ངན་པ་སླར་གསོ་དང་ཉམས་པ་སླར་གསོ་ཟེར་མཁན་མང་པོ་ཅིག་དྲན་བསྡད་ཀྱི་འདུག་བ། དེ་ཚོ་ཚང་མ་ཡོང་ས་དེ་སུ་ནས་སུ་ཡོང་རེད་ཟེར། ཏཱ་ལའི་བླ་མས་ཡོང་བ་རེད། ཁ་ཚོ་ད་རེས་ཤུགས་ལྡན་པའི་ས་ཆ་ནས་བྱས་པ་ཡིན་ན་དེ་ནས་ཆོས་དང་ཟང་ཟིང་གི་འབྲེལ་བ་ཅན་རེད་ཟེར། ད་བོད་པའི་སྤྱི་ཚོགས་ཕྱི་ལོགས་ལ་ཡོང་ཆ་དུས་ཡིག་ཆ་བ་པ་ར་གོང་དེ་གི་ནང་ལོགས་ལ་དེ་ང་རང་ཚོ་ཆོས་དང་ཟང་ཟིང་འབྲེལ་བ་ཅན་ནི། གྲུབ་འབྲས་འདི་དེ་ཚོ་ཚང་མ་འདི་ཏཱ་ལའི་བླ་མའི་ས་ཆ་དུ་ཡོང་བ་རེད། ད་ང་རང་ཚོའི་འཆམ་མཐུན་དང་འཛམ་གླིང་ཞི་བདེ་དང་དེ་ཚོ་ཁ་སྐོང་པོ་ག་ཚོད་གནང་ལ་བར་སྣང་གང་ལ་ཧ་ཡང་ཁ་ཆེ་ག་ཚོད་གཏོང་མ་གཏོང་བ་ཡིན་ན། དེ་ངོ་མ་དེ་དེ་ནས་འཆམ་མཐུན་དང་མཐུན་སྒྲིལ་དང་གཅིག་སྒྲིལ་ཟེར་མཁན་གྱི་རྩ་བ་དེ་ཐོག་ཁ་ལ་ཡ་ལྟར་ཞུགས་ནས་ཚང་མ་དེ་དཔེ་ད་ཁ་ཚོ་ད་རེས་སྤྱི་ཚོགས་དེ་འདི་འདྲའི་གི་དཔེ་ད་སྤྱི་ཚོགས་མི་ལྔ་དྲུག་བཅུ་དེ་གི་མ་གཏོགས་མེད་ན་དེ་ནང་ཁོངས་ལ་གཅིག་གཅིག་དཔེ་ད་མཐུན་ལམ་མེད་དེ་ཚང་མ་དེ་ཏཱ་ལའི་བླ་མའི་ས་ཆ་ལ་བཟོས་པ་རེད། ད་ཏཱ་ལའི་བླ་མའི་གི་རྙོག་དྲ་གང་བསླངས་པ་དེ་ངས་སློང་ཆོག་གི་མེད་ཟེར་རྩ་བ་ལ་ལབ་གི་མེད། འཛམ་བུ་གླིང་ཁོ་རང་སྤྱི་ཚོགས་མི་སྣ་གི་དབུ་ཁྲིད་ཅིག་བྱས་པ་རེད། འཛམ་བུ་གླིང་ཆོས་ལུགས་མི་སྣ་གི་དབུ་ཁྲིད་ཡིན་ན་ས་ཆ་ཡིན་ན་དང་ཆབ་སྲིད་མི་སྣ་གི་དབུ་ཁྲིད་གི་ས་ཆ་ཡིན་ན་དང་སྤྱི་ཚོགས་ནང་རྙོག་དྲ་མང་པོ་བྱུང་གི་རེད། བྱུང་ན་ཡིན་བྱུང་པ་ཡིན་ན་དེ་ནས་དཔེ་ན་ཚ་འདྲ་མ་སོང་ནས་དེ་ནས་ཨོ་པ་རེ་ཤན་ཕར་བཏང་ནས་ནང་གི་ན་ཚ་དེ་ཚུར་བཏོན་ནས་མི་གི་མི་གཅིག་གི་ས་ཆ་ལ་བཤད་ན་བདེ་ཐང་གི་ས་ཆ་ཅིག་སྤྲད་དགོས་ར། ད་ཏཱ་ལའི་བླ་མའི་གི་སྤྱི་ཚོགས་ནང་ལ་བརྡབ་གསིག་བཏང་ན་མཐའ་མཇུག་ལ་གྲུབ་འབྲས་ག་རེ་ཐོན་སོང་། ད་ལྟ་ང་ཚོ་བོད་པ་ཡུལ་གྱར་སྤྱི་ཚོགས་ནང་ལོགས་ལ་བཀྲ་མ་ཤིས་པ་དོན་མ་འགྲུབ་པ་ཆོས་ཐོན་མེད་པ་ཡོངས་སུ་རྫོགས་པ་དེ་ཏཱ་ལའི་བླ་མ་གི་མཐའ་མཇུག་གི་གྲུབ་འབྲས་དེ་དེ་རེད་ད། མཐའ་མཇུག་དེ་དེ། དེ་སུ་གང་ཅིག་གིས་གཅིག་གིས་གཅིག་གིས་བྱས་རེད། རྒྱ་ལོ་དོན་གྲུབ་ཀྱིས་བྱས་རེད། ཟམ་གདོང་བླ་མས་ཀྱིས་བྱས་རེད། གཅིག་སྟག་བྲག་གིས་བྱས་རེད། ཨོ་དེ་སོགས་མང་པོ་ཅིག་སུ་གང་ཅིག་ལག་པ་ཤི་ས་ཡོད་མ་རེད། དེ་ངོ་མ་དེ་ཏཱ་ལའི་བླ་མ་ཆགས་རེད་ད། ཐ་ན་དར་དམར་དར་ནག་ནང་ལ་ཡོད་པ་ཡིན་ན་ཏཱ་ལའི་བླ་མ་ཁ་ཚོ་ད་རེས་བེད་སྤྱོད་བཏང་རེད་ད་ཟེར་བཟོ་གི་འདུག་དེ་ཚོ་ཚང་མ་དེ་བེད་སྤྱོད་གཏོང་ཡག་གི་ཁ་ནང་ལ་ཏཱ་ལའི་བླ་མ་བེད་སྤྱོད་གཏོང་དགོས་དུས་སྐབས། དེ་དཀྲུག་གི་རྒྱག་མཁན་རྙོག་དྲ་སློང་མཁན་ཚང་མ་ཏཱ་ལའི་བླ་མ་ཡིན་ལབ་ནས་ལབ་དགོས་རེད་ད། ཁ་ཚིག་སྙན་པོ་བེད་སྤྱོད་བཏང་མ་བཏང་གི་རེད་མ་གཏོགས་དོན་དག་དེ་དེ་ལབ་དགོས་རེད། ད་དོན་འདྲ་མ་སོང་ན་ཏཱ་ལའི་བླ་མ་དེ་ཁོ་ཐོས་ཁ་ནས་ཞུ་ཡ་དེ་མང་དྲགས་ན་ད་དེ་སང་དཔེ་དེ་སེང་གོ་ཞུ་བཞག་ན་མ་ཐལ་ཡ་ཉེ་བོ་ཅིག་བཟོ་ཡ་དེ་ཏཱ་ལའི་བླ་མ་ཁོ་རང་གི་ས་ཆ་ལ་ངེས་པ་དེ་བཅངས་ཚར་རེད། དེ་ཚང་མ་དེ་ཏཱ་ལའི་བླ་མ་ཁོ་རང་རང་གི་ཅིག་མ་གཏོགས་ཅིག་བོད་པའི་ཁོ་རང་བསྡད་ས་ལ་བསྡད། བཞུགས་ས་ལ་བཞུགས། རང་གི་ཐུགས་སྨོན་ཁོང་གི་ཅིག་རྩ་དོན་དེ་ཁོ་ཐོས་ཁ་ནས་བསྡད་པ་ཡིན་ན། དེ་ཏཱ་ལའི་བླ་མ་དངོས་གནས་དྲང་གནས་བོད་པའི་སྤྱི་ཚོགས་ནང་ལ་ཆོས་ཀྱི་འགྲིག་གི་མི་འདུག་ཟེར་ཡ་ཅན་ཚུལ་མིན་ཅིག་བྱུང་ངོ་མ་རེད། བྱུང་མྱོང་ངོ་མ་རེད། བྱུང་བ་བྱུང་ངོ་མ་རེད། ད་ད་ལྟ་ཡོད་བསྡད་པ་ཚང་མ་དེ་ཁོ་རང་གི་ས་ཆར་བཟོ་རྒྱུ་རེད་བ། དེ་ཚོ་ཚང་མ་དེ་མཐའ་མཇུག་གི་གྲུབ་འབྲས་དེ་འདི་རེད། ཏཱ་ལའི་བླ་མ་རང་གི་རེད། ཡིན་ན་ད་དཔེ་དེ་རྒད་པོ་སྤྱོད་མཁན་ཆགས་འགྲོ་ལོ་80་90་གི་ས་ཆ་ལ་སླེབས་ཚར་དུས་སྐབས་ལ་ད་དུང་ཡང་ཅིག་རྙོག་པ་གཏིང་སློང་བྱེད་ཡག་གི་ཅིག་ལས་ཀ་རེ་ཅིག་བྱེད་ཀྱི་ཡོད་མདོག་མདོག་སྐད་ཆ་བཤད་ཡ་དེ་གྲུབ་འབྲས་གང་ཡང་ཐོན་གི་མ་རེད། ང་ཚོ་ཤུགས་ལྡན་པའི་ས་ཆ་ལ་ཁྱོད་རང་ལ་རེ་བ་སྣ་གཅིག་མེད། ཁྱོད་རང་དང་འབྲེལ་བ་མེད་པ་ཡིན་ན་ང་ཚོ་འཛམ་བུ་གླིང་འདི་གི་འགྲོ་བསྡད་གི་འདུག་བསྡད་བསྡད་གི་འདུག་ཟ་བསྡད་གི་འདུག་ཉལ་བསྡད་གི་འདུག་ཁྱོད་རང་དང་འབྲེལ་བ་ཡོད་སོང་བ་ཡིན་ན་དེ་ནི་འཛམ་བུ་གླིང་ཚང་མ་གི་འཇིགས་སྐུལ་རིང་ལུགས་པ་གི་འབྲེལ་བ་ཡོད་མེད། སྤྱི་ཚོགས་ཀྱི་མཐུན་སྒྲིལ་གྱི་གཏོར་བཤིག་གི་འབྲེལ་བ། མཐུན་སྒྲིལ་གཏོར་བཤིག་དང་སྤྱི་ཚོགས་འཆམ་མཐུན་དང་དེ་ཚོ་ཚང་མ་ལ་དཀའ་ངལ་འཕྲད་ཀྱི་འདུག་དོགས་པ་ཟ་ཡག་གི་འཛམ་བུ་གླིང་ཆབ་སྲིད་མི་སྣ་ཞིབ་འཇུག་བྱེད་ས་གི་དུས་ཚོད་སླེབས་རེད། ཏཱ་ལའི་དང་འབྲེལ་བ་ཡོད་བསྡད་མཁན་ཚང་མ་དང་། དེ་ཚོ་ཚང་མ་དེ་ཏཱ་ལའི་གི་ཁྱོད་རང་གི་གཟི་བརྗིད་དང་། འཛམ་གླིང་ཞི་བདེ་ཟེར་མཁན་གྱི་ཁ་སྟོང་པ་དེ་གི་རྒྱུ་རྐྱེན་དེ་རེད་ད། འོ་དེ་འདྲ་ཡིན་དུས་ད་ང་ད་རེས་སྐད་ཆ་མང་པོ་བཤད་ཡ་མེད། དོན་དག་རྡོག་རྡོག་དེ་དེ་འདྲ་ཅིག་ཡིན། ཨ་ནི་ད་རེས་ངས་ས་བཅད་མ་གཏོང་ཟིག་སྐད་ཆ་བཤད་ཡ་དེ་རྣམ་པ་ཚོ་ཚང་མས་གི་དེ་རེད། ཐུགས་དགྱེས་པོ་ངོས་ནས་གསན་གཟིགས་གནང་བའི་ངའི་རེ་བ་དང་སྨོན་འདུན་ཞུ་གི་ཡོད། རྗེས་སུ་ཡང་ད་གནས་ཚུལ་ཐུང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 ་དེ་འདྲའི་གོ་སྐབས་ལེན་དགོས་ཡ་བྱུང་སོང་ན་ཨ་ནི་རྣམ་པ་ཚོ་ཚང་མ་ཤེས་པ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས།